བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139 བོད་ཟླ་11ཚེས་པ་21དང་། ཕྱི་ལོ་2013ཟླ་བ་དང་པོའི་ཚེས་3གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། བཙན་བྱོལ་ནང་ཡོད་པའི་གཏན་འཇགས་དང་ཉི་མའི་སློབ་གྲྭ་ཁག་གི་བོད་པའི་དགེ་རྒན་ཚོའི་ཚོགས་ཆེན་ཐེངས་དང་པོ་ད་རིང་ནས་རྡ་རམ་ས་ལ་ཤོད་ཀྱི་བོད་ཁྱིམ་ཚོགས་ཁང་ནང་དབུ་འཛུགས་གནང་ཡོད་པ་རེད། ཉིན་གསུམ་གྱི་ཚོགས་ཆེན་དེའི་ཐོག་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་གཏན་འཇགས་དང་ཉི་མའི་སློབ་གྲྭའི་བོད་རིགས་དགེ་རྒན་170ཙམ་ཞིག་གིས་མཉམ་ཞུགས་གནང་འདུག། ཚོགས་འདུའི་གྲོས་གཞི་གཙོ་བོ་སློབ་གྲྭ་ཁག་གི་ཤེས་ཡོན་ཡར་རྒྱས་གཏོང་རྒྱུའི་ཐོག་ལ་གོ་བསྡུར་དང་། དེ་བཞིན་དུ་ཀུན་སྤྱོད་སློབ་གསོ་སོགས་དང་སྒྲིག་ལམ་ཡར་རྒྱས་གཏོང་ཐབས། དེ་ནས་གལ་ཆེ་བ་ཞིག་ལ་འཛིན་རིམ་དྲུག་པ་ནས་འཛིན་རིམ་བརྒྱད་པ་བར་གྱི་སློབ་ཁྲིད་བརྒྱུད་ལམ་དེ་ག་རེ་ཡག་ག་ཡོད་པའི་ཐོག་ལ་ཡང་གོ་བསྡུར་གནང་རྒྱུ་རེད་འདུག། དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་ནང་གསུངས་དོན། ད་རིང་འདི་བོད་རིགས་དགེ་རྒན་གྱི་ཚོགས་ཆེན་འདི་ཐེངས་དང་པོ་ཆགས་ཀྱི་ཡོད་པ་འདྲ། འདི་བྱུང་སྟངས་འདི་བིག་ཞུ་ན་བསམ་སོང་། ད་ནང་བཞིན་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་དགོས་དོན་བཅས་བིག་ཞུས། ད་ལྟའི་ཆ་ལ་ང་ཚོའི་ཤེས་ཡོན་གྱི་གནས་སྟངས་སྤྱི་ཡོངས་ད་དགེ་རྒན་རྣམ་པ་ཚོ་མང་ཆེ་དུས་རྟག་ཏུ་མི་མང་དང་སློབ་ཕྲུག་ལ་མར་གཟིགས་བྱས་བཀའ་སློབ་གནང་མཁན་ཡིན་དུས་སྐབས་ལ་ཚང་མས་མཁྱེན་གྱི་ཡོད་རེད། དེ་ནས་དྲན་གསོ་རང་ཆེད་དུ་དོན་ཚན་འགའ་ཤས་ཞུ་ན་བསམ་སོང་། འདི་ནང་ནས་ད་ང་ཚོ་དམིགས་ཡུལ་འཛིན་ས་རེ་བ་བྱེད་ས་འབད་བརྩོན་བྱེད་ས་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་འདི་གའི་སྒང་དྲན་གསོ་རང་དང་མཉམ་དུ་འབོད་སྐུལ་ཞུ་ན་བསམ་སོང་། ང་རང་ལྟ་བུ་ཡིན་པ་ཡིན་ན་ཡང་ད་ཚང་མས་མཁྱེན་གྱི་ཡོད་རེད། རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལ་ཕྱིན་པ་བྱས། སློབ་གྲྭ་ཡོད་པའི་སྐབས་དུ་ད་ང་རྒྱལ་སྤྱིའི་སྡིངས་ཆ་མང་པོ་ཞིག་ལ་ག་པར་འགྲོ་བའི་སྐབས་ལ་ཡིན་ན་ཡང་སློབ་གྲྭའི་དགེ་རྒན་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་བྱས་བྱས་དུས་རྟག་ཏུ་ཞུ་གི་ཡོད། ཞུས་པ་ནང་བཞིན་ཡིད་ཆེས་བྱེད་ཀྱི་ཡོད། ཡིད་ཆེས་བྱས་པ་ནང་བཞིན་དངོས་ཡོད་ཀྱི་གནས་ཚུལ་གྱི་ཆགས་བསྡད་ཡོད། གང་ལ་ཟེར་ན། ང་རང་སློབ་གྲྭ་ཁག་ཆུང་དུས་སྐབས་ཡོད་སྐབས་ལ་ད་ཕལ་ཆེར་འཛིན་གྲྭ་གསུམ་པ་ཟིན་པ་རེད། མིས་པད་མ་ལགས་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་ཞོགས་ཀས་ཨེ་སེམ་བྷི་ལི་ཨ་ནི་ང་ཚོ་སྤུ་གུ་ཚོ་བང་སྒྲིག་བྱས་ཞོགས་ཀས་ཡོད་མེད་ན་པོ་ཨེམ་དེ་སྐྱོར་དགོས་ཀྱི་ཡོད་རེད། ཡོད་མེད་ན་གཅིག་བཤད་དགོས་ཀྱི་ཡོད་རེད་ད། ཨ་ནི་ང་རང་སེག་ཤན་ལ་སྤུ་གུ་མཆུ་ཏོ་འཕང་མཁན་ཡོད་ན་ག་དུས་ཡིན་ནའི་བློ་བཟང་སེང་གེ་ག་པར་དུ་ཡར་ལངས་སྐྱོར་ཤོག་ཟེར་ད། བྱས་བྱས་ནི་ང་སྡིངས་ཆ་ག་ལངས་བྱས་ད་སྐྱོར་སྐྱོར་ཉིད་ཀྱི་གོམས་གཤིས་ཆགས་བྱས་རྗེས་སུ་སློབ་གྲྭའི་གི་བགྲོ་གླེང་བྱེད་མཁན་ནང་བདམས་རེད། བདམས་ཡོང་དུས་སྐབས་ལ་མིས་དབང་འདུས་ལགས་ཀྱིས་དབྱིན་ཇི་ཁྲིད་ན་ཁུར་འཁྱེར་མཁན་གཙོ་བོ་དེ་རྒན་དཔལ་ལྡན་ལགས་རེད། ཚན་རིག་རྒན་ལགས་དང་ཨང་རྩིས་རྒན་ལགས་ཡོད་རེད་ཁོ་རང་། འདི་ནས་རྒྱ་གར་དགེ་རྒན་ཡོད་རེད། སར་པར་སཱད། སར་གུབ་ཏ་ཧིན་དི་བསླབ་མཁན་རེད། རྒན་ལྷ་དབང་ཚེ་རིང་ལགས་ཟློས་གར་བསླབ་མཁན་རེད། ད་ནང་བཞིན་བློ་བཟང་བསྟན་འཛིན་ལགས་དང་ང་ད་ལྟ་སློབ་གྲྭ་ཁག་ལ་ཕེབས་དུས་ཁོང་དགེ་རྒན་མང་པོ་ཡོད། ད་ལྟ་ཡིན་ན་ཡང་ཁོ་རང་ཚོ་གི་ཞལ་རས། ཁོ་རང་ཚོ་གི་མཚན། ཁོ་རང་ཚོ་གི་བཀའ་དྲིན། ད་ལྟ་ཡིན་ན་རྩ་བ་ནས་བརྗེད་ཀྱི་མི་འདུག། མ་བརྗེད་པ་མ་ཟད་ང་ག་པར་འགྲོ་བའི་སྐབས་ལ་ཡིན་ན་ཡང་སྤོབས་པ་ཡོད་པའི་ཐོག་ནས་ཁོ་རང་ཚོ་ལ་ང་རྡོ་རྗེ་གླིང་དང་པོ་ད་གྲོང་ཁྱེར་དེ་གི་བགྲོ་གླེང་བྱེད་མཁན་ཡིན། དེ་ནས་ཨ་ནི་ཌིས་ཊི་རིག་རང་གི་དེ་ནས་ཨ་ནི་ཝེསྟ་བེང་གོལ་མངའ་སྡེ་ལ་འགྲོ་མྱོང་ཡོད། བགྲོ་གླེང་དེ་འདྲའི་འགྲན་བསྡུར་བྱེད་པའི་སྐབས་ལ་དགེ་རྒན་ཚོ་བཀའ་དྲིན་ཆེ་དང་མ་ཆེ། ང་དེ་དངོས་ཡོད་གནས་སྟངས་རེད། ད་དཔེར་ན་ང་རྡོ་རྗེ་གླིང་ནས་ཀལ་ཀ་ཏ་འགྲོ་དགོས་ཡོད་པ་ཡིན་ན་བོད་པ་དགེ་རྒན་ཚོ་འཛོམས་པའི་ཐོག་ནས་ཁོ་རང་ཚོ་ཕོགས་ནས་འགའ་ཤས་ཀྱིས་སྒོར་མོ་50 15 20 འགའ་ཤས་50 100 བསྡུས་བྱས་ང་ཀལ་ཀ་ཏ་ཚར་གཉིས་འགྲོ་དུས་ལ་ག་དུས་ནས་པ་ཀི་ནང་ལ་སྒོར་མོ་ཕལ་ཆེར་700 800 སྟོང་ཕྲག་གཅིག་ཁེལ་ཡོད་རེད། དེ་དུས་ང་ལ་ང་ད་ལྟ་འདི་དུས་སྐབས་ལ་ང་ཚོར་བ་རང་ད་ཁོ་དངུལ་གནང་སོང་ད་དགའ་པོ་རུ་བྱུང་ཟེར་ནས་ཡང་ད་ཁོ་གཏིང་ཟབ་པའི་ཐོག་ནས་བསམ་བློ་བཏང་ཡ་བྱུང་མ་སོང་། རྗེས་སུ་ང་འདུག་བསམ་བློ་བཏང་ཡོང་དུས་ལ་ཨ་ཙི། དགེ་རྒན་འགའ་ཤས་ཀྱིས་སྒོར་མོ་50 15 20 གནང་ཐུབ་ཀྱི་མི་འདུག། དགེ་རྒན་འགའ་ཤས་ཀྱིས་50 100ཙམ་གནང་ཐུབ་ཀྱི་འདུག། གཅིག་འདི་རེད། ཨ་དང་པོ་བོད་པ་དགེ་རྒན་འཛོམས་པའི་ཐོག་ནས་ད་ང་ཚོ་སྤུ་གུ་ཡག་པོ་བྱེད་ཀྱི་འདུག་བྱས་བྱས་སོ་སོ་དངུལ་གནང་ཡོང་དུས་སྒང་ལ་བཀའ་དྲིན་ཆེན་པོ་ཡིན་པ་ག་ནས་རྟོགས་ཐུབ་ཀྱི་འདུག་ཟེར་ན་ད་ཕོགས། དགེ་རྒན་ཚོ་ཕོགས། དམིགས་བསལ་ཤེས་རིག་ཁོངས་གཏོགས་ཡིན་པ་ཡིན་ན་དབྱེ་བ་ཕྱེ་བ་ཡིན་ན་ད་ཕོགས་ཉུང་བ་ཡིན་དུས་སྒང་ལ་ཁོ་རང་ཚོ་སྒོར་མོ་50ཡིན་ནའི་ཡང་20 30 50ཡིན་ནའི་ཡང་གནང་། ད་CDSE ཁོངས་གཏོགས་དགེ་རྒན་ཡིན་པ་འདྲ་ཁོ་རང་ཚོ་ཡིན་ན་སྒོར་མོ་50 100 200 དེ་འདྲ་གནང་བ་འདྲ་ཕལ་ཆེར། ད་ཡིན་ནའི་ཡང་ད་བོད་སྤུ་གུ་ཅིག་ཡག་པོ་བྱེད་ཀྱི་འདུག་ཟེར་ཡོང་དུས་སྒང་ལ་ཁོ་རང་ཚོ་གནང་དགོས་ཀྱི་ཡོད་མ་རེད་དེ་དངུལ་བསྡུས་བྱས་བཏང་ཡོང་དུས་སྐབས་ལ་ངས་དུས་ག་བ་ཡིན་ནའི་སྤོབས་པ་ངོས་ནས་ཞུ་བསྡད་ཀྱི་ཡོད། དགེ་རྒན་ཚོ་ཁུར་འདི་འདྲ་འཁྱེར་དགོས་རེད། ཁོ་རང་ཚོ་གི་ད་ སོ་སོ་སྤུ་གུ་ལ་བྱི་རིལ་དང་རྔན་པ་གནང་ཡ་ཚབ་ལ་བོད་སྤུ་གུ་གཅིག་བྱེད་ཀྱི་འདུག་ཟེར་ཡོང་དུས་སྐབས་ལ་ཨ་ནི་ཁུར་བླངས་པའི་ཐོག་ནས་དེ་གནང་མྱོང་ཞེས་ཞུས་བསྡད་ཡོད། འདི་སོང་ཙང་སྤྱི་ཡོངས་སྤྱི་ཚོགས་ཡོངས་ལ་ཨ་ནི་ཤེས་ཡོན་ཆེད་དུ་ད་དགེ་རྒན་དེ་ག་དུས་ཡིན་ན་ཡང་ད་ཁོ་གལ་ཆེ་ཤོས་ཟམ་པ་ལྟ་བུ་ཆགས་ཡོད། ཤེས་རིག་གི་འགན། ཁོང་གིས་ཚོགས་བཅར་བ་ཚོར་དགེ་རྒན་གྱི་ལས་འགན་ནི་སྤྱི་ཚོགས་ནང་གལ་གནད་ཆེན་པོ་ག་འདྲ་ཞིག་ཡིན་པ་དང་། དེང་སྐབས་བོད་པའི་སློབ་གྲྭ་ཁག་གི་ནང་མཐུན་རྐྱེན་གང་ལ་གང་འཚམ་ཞིག་འཛོམས་པོ་ཡོད་ཀྱང་། ཤེས་ཡོན་གྱི་སྤུས་ཚད་དེ་གཞན་དང་བསྡུར་ན་འདོད་བློ་ཁེངས་པ་ཞིག་ཡོང་གི་མེད་པའི་སྐོར་ལ་གསུངས་ཡོད་པ་རེད། ང་ཚོའི་སྤྱི་ཚོགས་ནང་ལ་ལི་ཊི་རེ་སི་རེཊ་ཟེར་གྱི་རེད་བ། ཡི་གེ་བྲིས་ཡ་ཀློག་ཡ་འདི་ད་80%། 81 84ཟེར་གྱི་འདུག་བ། རྒྱ་གར་ལྟ་བུ་བརྩིས་པ་ཡིན་པ་ཡིན་ན་76% 77ཟེར་གྱི་འདུག་བ། དེ་ཁོ་རྒྱ་གར་རྒྱལ་ཁབ་ལས་མི་འབོར་བརྩིས་པ་ཡིན་ན་རེད། ད་ང་ཚོ་ལི་ཊི་རེ་སི་རེཊ་དེ་ང་ཚོ་ཡག་ག་རེད་ཤག་བལ་ཡུལ་ལས་ཡག་ག་རེད་ཤག་བང་ལ་དེཤ་ལས་ཕལ་ཆེར་ཡག་ག་རེད་བསམ་གྱི་འདུག་ཡིན་ནའི་སྤྱི་ཡོངས་ཀྱི་བྲིས་སྟངས་ཀློག་སྟངས་དེ་ཡག་ག་ཡིན་པ་ཡིན་ན་ཡང་སྤུས་ཚད་དེ་ཁྱད་ལས་པ་ཆགས་ཡ་དང་རིགས་གཅིག་རྐང་འཛིན་ཆགས་ཡ་དང་། འདི་ལ་ཨ་ནི་ང་ཚོ་ཡང་ཏོག་ཙམ་རྗེས་ལུས་ཐེབས་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་ཡོང་དུས་འདི་ག་ལ་ང་ཚོ་ག་རེ་གནང་དགོས་རེད་ཞེས་དྲི་བ་ཆེན་པོ་ཞེ་དྲག་རེད་ཤག་དེ་ནས་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་དང་ཚོགས་བཅར་བ་ཁག་ཅིག་ལ་ཚོགས་འདུའི་གྲོས་གཞི་དང་འབྲེལ་བའི་སྐོར་བཅར་འདྲི་བྱས་པར་ཁོང་རྣམ་པས་གསུངས་དོན། ད་དེ་རིང་འདི་ཚོགས་འདུ་ཚོགས་དགོས་གཙོ་བོ་འདྲ་པོ་དེ་སློབ་གྲྭ་ཁག་ནང་ལ་ཡ་ཤེས་གནས་ཚད་དེ་ཡར་རྒྱས་བཏང་ཡས་ཀྱི་ཐོག་ལ་ད་ག་རེ་བྱས་འདུག་ད་དེ་ཡས་དཔེར་ན་ད་ལྟ་ང་ཚོ་སྐུ་ངོ་སྲིད་སྐྱོང་ཨ་ནི་ཤེས་རིག་བཀའ་བློན་གྱི་མཛད་ཁུར་བཞེས་པ་ནས་བྱས་བྱས་ཐོག་མར་ད་ལྟ་སློབ་གྲྭའི་གི་ནང་ལ་ཡ་ད་སློབ་གྲྭའི་སྤྱི་ཚོགས་བྱས་ད་ནང་བཞིན་གྱི་སློབ་གྲྭའི་སྡེ་ཚན་ཁག་གི་འགན་འཛིན་དཔེར་ན་བོད་ཁྱིམ་ཁག་གཉིས་སམ་བྷོ་ཊ་དེ་ཚོའི་འགན་འཛིན་ཚོ་མཉམ་དུ་ལྷན་རྒྱས་བྱས། དེ་ནས་དེ་རྗེས་ལ་ཡང་ང་ཚོ་རྒྱ་གར་དང་བོད་པའི་སློབ་སྤྱི་ཡོངས་རྫོགས་ཡང་ཚོགས་འདུ་བྱས་རྗེས་ད་ཁོང་ཚོ་ད་འདི་ནང་ལ་ཡ་སློབ་གྲྭའི་སྡེ་ཚན་ནང་ལ་མ་འདྲ་མ་འདྲ་མ་འདྲ་འགན་འཁུར་མ་འདྲ་ཡོང་བ་དེ་ཚོ་མཉམ་དུ་ལ་ཡ་ལྷན་ཚོགས་གནང་བྱས་ཨ་ནི་ཁོ་རང་དགོངས་ཚུལ་ག་རེ་འདུག་ཉམས་མྱོང་ག་རེ་འདུག་ཡར་རྒྱས་བཏང་ཡ་ལ་འཆར་གཞི་ག་རེ་འདུག་བསམ་འཆར་ག་རེ་འདུག་དེ་ཚོ་ཕར་ཚུར་བཤད་གནང་། དེ་ད་ཤེས་རིག་ལས་ཁུངས་ཚོགས་འདུ་གནང་ཡ་དེ་རེད། ད་ཅིག་ད་ཁོང་ཚོའི་སྡེ་ཚན་དེ་ཚར་བ་ཡིན་ཙང་ཨ་ནི་དགེ་རྒན་གྱི་ད་དངོས་གནས་གལ་ཆེ་ཤོས་ཆགས་ཀྱི་ཡོད་དུས་ཨ་ནི་རྒན་ལགས་ཚོ་མཉམ་དུ་ལ་ཡ་ད་ཡང་བསམ་ཚུལ་བརྗེ་ལེན་དང་ཁོ་རང་ཚོ་དགོངས་འཆར་ག་རེ་འདུག་བསམ་འཆར་ག་འདྲས་ཡོང་གི་འདུག་འཆར་གཞི་ག་རེ་འདུག་ང་ཚོའི་ངོས་ཀྱང་ལམ་སྟོན་ཞུ་དགོས་ག་རེ་འདུག་ད་དེ་གོ་བསྡུར་གནང་ཡ་རེད། དེ་དམིགས་ཡུལ་གཙོ་བོ་རེད་དེ་རེད། སྤྱིར་བཏང་གི་ད་ལྟ་བརྗོད་གཞི་ཁག་མང་པོ་ཅིག་ཡོད་རེད་བ། དེ་ལ་ང་ཚོ་ཕ་གི་ལ་ཚོགས་འདུ་ཚོགས། དགེ་རྒན་ཚང་མ་ཚོགས་འདུ་ཚོགས་བྱས་ནས་ནི་དགེ་རྒན་ཚང་མའི་ཚབ་འདྲ་བོ་བྱས་ནས་སླེབས་ཡོད་རེད། སྤྱིར་བཏང་ང་རང་དམིགས་བསལ་གྱི་ང་རང་གི་བསམ་འཆར་དེ་ནང་ལ་སྤུངས་ཡོད་རེད། དགེ་རྒན་རྣམ་པའི་བསམ་འཆར་ཡང་དེ་ཐོག་ལ་ཚུར་སྤུངས་ཡོད་རེད། བྱས་ཙང་ང་ཚོ་དེ་བསམ་འཆར་དེ་ཚང་མ་ཁུར་ནས་ང་དང་ང་རོགས་པ་ཕྱག་རོགས་གནང་མཁན་རྒན་ལགས་གཅིག་ང་གཉིས་སླེབས་ཡོད་རེད། ཡིན་ན་ད་གཙོ་བོ་ག་རེ་གི་ཐོག་ལ་བཏང་དགོས་རེད་ཞུས་པ་ཡིན་ན། ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ང་རང་གི་སབ་ཇེག་བོད་ཡིག་གི་ཐོག་ལ་ཡར་རྒྱས་ཤུགས་ཆེན་པོ་རེ་བཏང་དགོས་ཡ་ང་རང་སྣང་བ་འདྲ་བོ་དེ་འདྲའི་འདྲ་བོ་ཞིག་འཆར་གི་འདུག་ལགས། དེ་རིང་གི་ཚོགས་འདུ་དབུ་འབྱེད་སྐབས་ཚོགས་བཅར་བ་ཡོངས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ་རྗེས་དྲན་ཆེད་སྐར་མ་1གི་རིང་ངག་བཅད་གུས་འདུད་དང་། གསོལ་ཇའི་བར་གསེང་བཅད་ནས་དཔལ་ལྡན་སྲིད་སྐྱོང་ཤེས་རིག་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ཚོགས་བཅར་བ་ཡོངས་ནས་སྤྱིར་བཏང་བསམ་འཆར་གནང་ཡོད་པ་རེད། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པ་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139 བོད་ཟླ་11ཚེས་21དང་ཕྱི་ལོ་2013ཕྱི་ཟླ་དང་པོ་ཕྱི་ཚེས་3རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་དཀར་ཕྱོགས་དགེ་ལེགས་སྒྲུབ་པ། དམག་ལས་དང་དམག་དཔོན་བསྐོ་གཞག་བྱེད་པ། སྦྱིན་སྲེག་དང་གཏོར་རྒྱག་བརྒྱབ་པ། དེ་བཞིན་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་བཟང་བ་ཡིན། ལྷག་པར་དུ་རྟ་ཡོས་གཉིས་ཀྱི་བླ་གཟའ་འཁེལ་བས་བཟང་ན་ཡང་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་འཁེལ་བས་ཡིད་གཟབ་གནང་དགོས། ཡང་འདི་ཡི་ཉིན་བསྲེག་རྫས་ཀྱིས་ནད་པ་གཏར་སྲེག་བྱེད་ཡ་དང་། དམིགས་བསལ་གྱི་མགྲོན་འབོད་བྱེད་པར་ངན་པས་འཛེམ་པ་གནང་དགོས། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལས་རིམ་གསན་པར་ཐུགས་རྗེ་ཆེ།